ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པ་དབུ་བརྙེས་ནས་ལོ་20་ཐམ་པ་འཁོར་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་10་པའི་ཚེས་14་ནས་15་བར་རྒྱ་གར་བྱང་ཕྱོགས་ཅན་དི་གར་དུ་མཐོ་སློབ་ཀྱི་དགེ་སློབ་རྣམ་པ་ལ་གསུང་བཤད་དང་སིག་ཆོས་ལུགས་ཀྱི་སྲོལ་གཏོད་སྲོལ་འབྱེད་པ། སྐུ་འཁྲུངས་ནས་ལོ་550་འཁོར་བའི་དུས་དྲན་མཛད་སྒོ་ལ་ཕེབས་པ་སོགས་མཛད་འཕྲིན་མང་པོ་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་རྒྱལ་ས་ལྡི་ལི་ན་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ནོར་བཟང་ལགས་ནི་ད་ཆེད་དུ་ཅན་དི་གར་ལ་ཕྱིན་ཏེ་ས་དེ་གའི་གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བའི་གནས་ཚུལ་མང་དུ་སྤེལ་བ་རེད། བསྟན་འཛིན་ནོར་བཟང་ལགས། ད་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་བདུན་ཕྲག་འདི་གི་ནང་དུ་ད་ཅན་དི་གར་གི་ནང་གི་སློབ་གྲྭ་ཆེན་མོ་གཉིས་ཀྱི་ནང་གི་མཛད་འཕྲིན་རྒྱ་ཆེན་པོ་ཅིག་ཡོང་ས་རེད། སློབ་གྲྭ་ཆེན་མོ་དེ་ཚོ་ག་རེ་ག་རེ་ཅིག་ཡིན་ན་དེ་ངོ་སྤྲོད་ཅིག་བྱེད་ར། བཀྲ་ཤིས་བདེ་ལེགས་པད་མ་ལགས། ད་རེས་གོང་ས་མཆོག་སློབ་གྲྭ་ཆེན་མོ་གཙུག་ལག་སློབ་གཉེར་ཁང་གཉིས་ནང་ལ་ཡ་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་ཟླ་བ་འདིའི་ཕྱི་ཚེས་13་ད་རེས་གཟའ་ཉི་མའི་ཉིན་རྒྱབ་ལ་ཡ་གོང་ས་མཆོག་ཅན་དི་གར་གྲོང་ཁྱེར་ནང་ལ་ཡ་ཞབས་སོར་བདེ་བར་འཁོད་ཡོད་རེད། མཛད་འཆར་དངོས་གཞི་འདི་ཚེས་པ་14་དང་15་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དང་པོ་འདི་ཅིད་ཀ་ར་ཡུ་ནི་ཝར་སི་ཊི་ད་ལྟ་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་ནང་དང་། གཉིས་པ་འདི་ཅན་དི་གར་གཙུག་ལག་སློབ་གཉེར་ཁང་གཉིས་ནང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། གཙུག་ལག་སློབ་གཉེར་ཁང་འདི་གཉིས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་རྒྱ་གར་བྱང་ཕྱོགས་ནང་ལ་ཡ་གཙུག་ལག་སློབ་གཉེར་ཁང་མང་པོ་ཡོད་པའི་ནང་ནས་ཆེ་གྲས་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ད་ལྟ་ཅན་དི་གར་རྒྱ་གར་པན་ཇབ་མངའ་སྡེའི་ནང་ལ་ཡོད་པའི་གི་མོ་ཧོ་ལི་རྫོང་ཁོངས་ནང་ལ་ཡ་ཡོད་པའི་གི་ཅན་དི་གར་གཙུག་ལག་སློབ་གཉེར་ཁང་འདྲ་བོ་ཆ་བཞག་པ་ཡིན་ན། སློབ་མ་25000་ལྷག་ལྷག་ཅིག་ཡོད་པ་གསུང་གི་འདུག་སློབ་གྲྭ་དེའི་ནང་ལ་ཡ་ད་ཚན་རིག་དང་སྨན་རེད། དེ་བཞིན་གྱི་སློབ་ཚན་སྡེ་ཚན་མི་འདྲ་བ་140་ལྷག་ཨ་ནི་སྦྱང་ཡས་ཀྱི་ད་འདི་འདྲས་ཀྱི་ཤེས་ཡོན་བསྟི་གནས་ཁང་ཆེན་པོ་ཆགས་བསྡད་ཀྱི་འདུག་ལ། རེད་ལགས་སོ། ད་ག་ནང་བཞིན་ཅན་དི་གར་སློབ་གྲྭ་ཆེན་མོ་དེ་ཡང་སློབ་གྲྭ་ཆེན་པོ་ཅིག་ཡིན་ས་རེད། ད་ཚེས་པ་14་གི་ཉི་མ་དེ་ལ་རྒྱལ་སྤྱིའི་གོ་ལའི་འདུ་ཚོགས་ནས་ཚོགས་འདུ་ཆེན་པོ་ཅིག་ཚོགས་འདུག་བ། ཚོགས་འདུ་དེ་ག་རེ་ཡིན་པ་དང་དེ་ལ་ཡང་ཅིག་མཉམ་ཞུགས་གནང་མཁན་ག་ཚོད་ཅིག་བྱུང་བ་དང་དེ་ཚོ་ངོ་སྤྲོད་ཅིག་པད་མ་ལགས། འདི་དེ་ད་ལྟ་ཁོ་རང་ཚོ་གཙུག་ལག་སློབ་གཉེར་ཁང་དེ་གའི་ལོ་རེའི་ཨ་ནི་ལས་རིམ་ཅིག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་འདི་ནང་འདི་གཙོ་བོ་འདི་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ད་རྒྱལ་སྤྱིའི་ལུང་པ་འདྲ་མིན་ནས་སློབ་ཕྲུག་དང་ཨ་ནི་སློབ་དཔོན་ཆེན་མོ་འདི་འདྲས་ཕེབས་བྱས་རིག་གཞུང་བརྗེ་ལེན་འདྲ་བོ་ད་གཙོ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ད་ཉི་མ་བཞིའི་རིང་ལ་ཡ་བདུན་ཕྲག་གཅིག་བྱས། ཨ་ནི་འདི་ནང་ལ་ཡ་ད་ལྟའི་ད་འདི་ལོའི་འདི་ནང་ལ་ཡ་ད་ཁོ་རང་ཚོ་ཕྱི་རྒྱལ་རྒྱལ་ཁབ་མི་འདྲ་བ། རྒྱལ་ཁབ་མི་འདྲ་བ་ད་ཉི་ཤུ་རྩ་གྲངས་ཅིག་ནས་ཨ་ནི་མཉམ་ཞུགས་གནང་མཁན་སློབ་མ་རེད། དེ་བཞིན་གྱི་སློབ་དཔོན་50་ཡས་མས་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། ནོར་བཟང་ལགས། ད་ཚེས་པ་15་ཉིན་མོ་དེ་ལ་ཅན་དི་གར་གཙུག་ལག་སློབ་གྲྭ་ཆེན་མོ་དེ་གི་ནང་དུ་ཕེབས་འདུག་བ། དེ་གི་ནང་དུ་ད་སིག་ཆོས་ལུགས་དང་འབྲེལ་བའི་ད་མཛད་སྒོ་དེ་འདྲ་རྒྱ་ཆེན་པོ་ཞིག་ཚོགས་འདུག་དང་པོ་དེ་ད་ང་རང་ཚོ་ཉན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་མང་པོ་ཞིག་ལ་ཅིག་བྱས་ན་སིག་ཆོས་ལུགས་ཟེར་ན་ག་རེ་ཡིན་པ་ཅིག་ཆ་རྒྱུས་ཡོད་གི་མ་རེད། ད་ཆོས་ལུགས་འདི་རྒྱ་གར་གི་ནང་ན་ཁྱབ་ཆེ་ལོས་ག་ཚོད་ཅིག་ཡོད་པ་དང་ཡང་ཅིག་ས་ཆ་ག་བ་ག་བ་ཅིག་ན་ཉམས་ལེན་བྱེད་ཀྱི་ཡོད་ན། པད་མ་ལགས། སིག་ཆོས་ལུགས་འདི་སྤྱིར་བཏང་ད་ད་ལྟ་དཀོན་མཆོག་གཅིག་ལ་ནི་ད་འདོད་མཁན་རྗེས་འབྲང་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ད་ཐོག་མ་ད་ད་ལྟ་སྲོལ་གཏོད་པ་པོ་འདི་ཨ་ནི་གུ་རུ་ནཱ་ནག་དེབ་ཇི་ལ་ནི་ད་ཐོག་མ་སྲོལ་གཏོད་པ་པོ་དང་ད་རེས་ཅན་དི་གར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཡ་འདི་ཨ་ནི་གསུང་བཤད་ཀྱི་ལས་རིམ་འདི་གུ་རུ་ནཱ་ནག་མཆོག་ལོ་500་ད་འཁྲུངས་ནས་ལོ་550་འཁོར་བའི་གི་དུས་ཆེན་འདི་དང་མཉམ་དུ་ལ་ཡ་ཨ་ནི་གོང་ས་མཆོག་ཆིབས་བསྒྱུར་གསོལ་འདེབས་ཞུས་བཞག་པ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཅིག་གཟིགས་པ་ཡིན་ན། ད་ལྟ་སིག་རྗེས་འབྲང་པ་ཕལ་མོ་ཆེ་ད་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ནང་ཡོད་རེད་དེ། ཡིན་ན་ཡང་བརྒྱ་ཆ་དང་མ་བཟུང་ནས་མང་ཆེ་བ་འདི་བརྒྱ་ཆ་70་ལྷག་ལྷག་ཅིག་ད་ལྟ་པན་ཇབ་རང་ནང་ལ་ཡ་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ཧར་ཡ་ན་དང་ཅན་དི་གར་ནང་ལ་ཡ་སིག་དད་ལྡན་པ་མང་པོ་ཅིག་འདུག་ཁྱོན་བསྡོམས་པའི་གི་རྒྱ་གར་ནང་ལ་ཡ་ད་2019་གི་ད་གཞི་བཞག་བྱས་པ། 2019་ལོའི་སྙན་ཐོ་གཞི་བཞག་གྲངས་ཐོ་གཞི་བཞག་བྱས་པ་ཡིན་ན་སིག་རྗེས་འབྲང་པ་ས་ཡ་24་ལྷག་ལྷག་ཅིག་གསུངས་བསྡད་ཀྱི་འདུག་རེད། ད་ལྟའི་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཡུལ་གཙུག་ལག་སློབ་གཉེར་ཁང་གཉིས་ཀ་ལོ་ད་སློབ་མ་མང་ཆེ་བ་འདི་སིག་རྗེས་འབྲང་པའི་གི་སློབ་མ་ཆགས་བསྡད་ཀྱི་འདུག་ ལགས་སོ། ནོར་བཟང་ལགས། ད་སིག་ཆོས་ལུགས་འདི་གི་ད་ཤིང་རྟའི་སྲོལ་འབྱེད་པ་གུ་རུ་ནཱ་ནག་ད་ང་རང་ཚོ་རྗེ་ཙོང་ཁ་པ་དང་ད་དུས་ཚོད་ཅིག་དུས་མཉམ་འདྲ་བོ་ཅིག་འཁེལ་གི་འདུག་དེ་ན་ད་ཐེངས་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཀྱི་ནང་ན་ཡང་ད་གུ་རུ་ནཱ་ནག་ལ་ཅིག་ཆེ་བསྟོད་ཀྱི་ཆ་ནས་ད་ཁ་ཤས་ཅིག་གནང་གི་འདུག་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཀྱི་ནང་ནས་ད་གུ་རུ་ནཱ་ནག་ལ་ཅིག་བསྟོད་པའི་ཆ་ཤས་དེ་ག་རེ་ག་རེ་ཅིག་བྱུང་ཡོད་ན། སྐབས་དེ་དུས་གོང་ས་མཆོག་གིས་གཙོ་བོ་དེ་ད་གུ་རུ་ནཱ་ནག་དེབ་ཇི་དེ་ཨ་ནི་ད་བརྩེ་བའི་བདག་ཉིད་ཅིག་དང་། ལྷག་པར་དུ་ཁོ་རང་སྤྱི་བཏང་འཁྲུངས་ས་དེ་ཧིན་དུའི་ཁྱིམ་ཚང་ཅིག་ནང་ལ་འཁྲུངས་ཡོད་རེད་དེ། ཡིན་པ་ཡིན་ནའི་ཕྱིས་སུ་ཨ་ནི་ཁ་ཆེའི་གི་ད་གནས་ཆེན་མ་ཀ་ལ་ཡ་ཨ་ནི་གནས་གཟིགས་དང་དེ་འདྲས་ཕེབས་ཡོད་པའི་གི་སྐོར་ལ་ཡ་བཀའ་གནང་ནས། གོང་ས་མཆོག་གིས་གུ་རུ་ནཱ་ནག་མཆོག་གིས་ཨ་ནི་འཛམ་གླིང་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཡ་ཨ་ནི་རླབས་ཆེན་གྱི་ཨ་ནི་མཛད་རྗེས་སྐུ་ལས་བསྐྱོན་ཡོད་པ་དང་། ལྷག་པར་དུ་ད་ད་ལྟ་གུ་རུ་ནཱ་ནག་གི་བྱིན་རླབས་ལ་ཐུགས་རྗེའི་བྱིན་རླབས་ལ་བལྟས་བྱས། ཨ་ནི་ད་ལྟ་སར་དར་ཇི་ཞུ་དགོས་རེད་བ། སྐབས་དེ་དུས་གོང་ས་མཆོག་གིས་ཞལ་ཤོབ་དང་སྦྲགས་བྱས། རྒྱ་བོད་མི་རིགས་ནང་ལ་ཡ་ཨ་ནི་གུ་རུ་ནཱ་ནག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཆོས་དད་ཡོད་པ་གང་ཞིག་ལ་སྡུག་རུས་རྒྱབ་ཐུབ་མཁན། དཀའ་ལས་རྒྱབ་ཐུབ་མཁན་ཅིག་ཡིན་པ། དད་ལྡན་མང་ཚོགས་ལ་ཡ་བསྔགས་བརྗོད་གནང་སོང་། ལྷག་པར་དུ་ད་ད་རེས་གུ་རུ་ནཱ་ནག་འཁྲུངས་ནས་ལོ་150་དུས་ཆེན་དང་འབྲེལ་བྱས་གོང་ས་མཆོག་གིས་གཙོ་བོ་ག་རེ་བཀའ་གནང་སོང་ཞུས་པ་ཡིན་ན། སྤྱི་བཏང་བླ་མ་རྗེས་དྲན་ཞུ་ཡས་འདི་གཙོ་བོ་ཆེ་ཤོས་འདི་བླ་མས་བཀའ་ག་རེ་གནང་གི་འདུག་འདི་སྒྲུབ་ཡས་འདི་གལ་ཆེན་པོ་རེད། ཨ་ནི་ཉིན་རེའི་འཚོ་བའི་ནང་ལ་ཡ་ཨ་ནི་བླ་མའི་བཀའ་བསླབ་བྱ་འདི་གའི་ཚང་མ་ལོ་ལག་ལེན་ལ་ཡ་བཀལ་དགོས་ཡས་འདི་གལ་ཆེན་པོ་རེད། ཨ་ནི་རྗེས་དྲན་ཞུས་ལབ་ན་ད་གཙོ་བོ་འདི་འདྲས་ཞུ་དགོས་ཀྱི་རེད། འདི་འདྲས་བཀའ་གནང་སོང་ལགས། ལགས་སོ། ད་གུ་རུ་ནཱ་ནག་ཁོང་རང་ཡང་ཅིག་རྒྱ་གར་གྱི་སྲོལ་རྒྱུན་གྱི་ནང་གི་རིགས་རུས་དབྱེ་འབྱེད་དེ་ལ་ཡང་ཅིག་དགག་པ་རྒྱག་མཁན་དེ་འདྲ་ཅིག་ར་ཡིན་གྱི་ཡོད་ས་རེད་བ། ད་ནོར་བཟང་ལགས། ད་ད་ཐེངས་རྒྱལ་བ་རིན་པོ་ཆེ་གིས་སློབ་གྲྭ་ཆེན་མོ་གཉིས་ཆ་ནང་ནས་གསུང་བཤད་གནང་བའི་སྐབས་སུ། རྒྱ་གར་གྱི་ད་སྲོལ་རྒྱུན་གྱི་རིག་གཞུང་དེ་གོང་སྤེལ་གཏོང་ཡ་དེ་གི་སྒང་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་དྲིན་ན་ཤུགས་ཆེན་པོ་གསུང་གི་འདུག་བ། ད་ཐེངས་དེ་གི་སྐོར་ནས་ག་འདྲ་ཅིག་གསུངས་ཡོད་པ་དང་། དེ་ལ་ཡང་ཅིག་དགེ་སློབ་ཚང་མ་གིས་རྣམ་འགྱུར་ག་འདྲ་ཅིག་བསྟན་གྱི་འདུག་ལགས་རེད་པད་མ་ལགས། ད་རེས་གོང་ས་མཆོག་ཆིབས་བསྒྱུར་བསྐྱངས་བཀའ་སློབ་སྩལ་ཡུལ་དེ་གཙོ་བོ་དེ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཤེས་ཡོན་བསྟི་གནས་ཁང་ཆེན་པོ་གཉིས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དེའི་ནང་ལ་ཡ་སློབ་སྦྱོང་གནང་མཁན་ཚང་མ་ལོ་མཐོ་རིམ་རབ་འབྱམས་དང་གཙུག་ལག་རབ་འབྱམས་རེད། འབུམ་རམས་པའི་སློབ་མ་ཤ་སྟག་ཆགས་བསྡད་ཀྱི་ཡོད་དུས། གོང་ས་མཆོག་གིས་སྤྱི་བཏང་སྐུའི་ཐུགས་བསྐྱེད་མཛད་སྒོ་ཞེ་པོའི་སྐོར་ལ་ཡ་བཀའ་གནང་སོང་། ད་ལྟ་དེ་དེ་བཞིན་གྱི་ད་ད་ལྟ་བཀའ་སློབ་སྩལ་ཡུལ་རྒྱ་གར་ཁོ་རང་ཚོ་སློབ་ཕྲུག་ལ་གཞིགས་པའི་གི་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་ད་འཚེ་བ་མེད་པ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ཡང་སྒོས་ལྷག་པ་ཅན་དུ་ད་ཆོས་ལུགས་མཐུན་སྒྲིལ་དེའི་གི་རིག་གནས་རིག་གཞུང་དེ་གས་དེ་ད་ད་རིང་སང་ཉིན་འཛམ་གླིང་ནང་ལ་ཡ་ཧ་ཅང་གི་འབྲེལ་བ་ཆེན་པོ་དང་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་རིག་གཞུང་འདི་འཛམ་གླིང་རྒྱལ་ཁབ་སུ་གཅིག་ལ་ཡང་ཡོད་མ་རེད། དེ་ཐུན་མོང་མ་ཡིན་པའི་རིག་གཞུང་འདི་རྒྱ་གར་སློབ་ཕྲུག་ཚོས་འདིའི་གི་རིན་ཐང་འདི་ཤེས་པའི་ཐོག་ནས། དེའི་ནུས་པ་འདི་ཤེས་པའི་ཐོག་ནས། གནའ་བོའི་རིག་གཞུང་དེ་གས་འདི་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་གྱི་ཐོག་ནས། ཨ་ནི་རྒྱ་གར་མི་མང་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས། འཛམ་གླིང་ནང་གི་ད་འགྲོ་བ་མིའི་བདེ་དོན་སྤྱི་དང་ཡང་སྒོས་སུ་ད་ལྟ་འཛམ་གླིང་ཞི་བདེ་ཡོང་ཡའི་ཆེད་དུ་ཨ་ནི་རླབས་ཆེན་གྱི་ཞབས་ཏོག་སྒྲུབ་ཐུབ་ཡས་ཀྱི་མཐུན་རྐྱེན་དང་ཆ་རྐྱེན་ཚང་མ་ལོ་ཚང་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ག་ལ་གཞོན་སྐྱེས་ཚོས་ལྷག་པར་དུ་སློབ་སྦྱོང་ཐོག་ལ་ཡ་ཤུགས་གནང་ཡ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ཕེབས་སོང་ལ། ལགས་སོ། ནོར་བཟང་ལགས། ཡ་ད་ཐེངས་རྒྱ་གར་གྱི་སློབ་གྲྭ་ཆེན་མོ་འདི་གཉིས་ཆ་གི་ནང་ནས་ཡང་རྒྱལ་བ་རིན་པོ་ཆེ་ལ་ཅིག་ཆེ་མཐོང་གི་ད་ངོས་འཛིན་གནང་ཡ་དང་གཟེངས་རྟགས་ཕུལ་ཡ་དེ་འདྲ་གི་གནས་ཚུལ་འདྲ་བྱུང་སོང་བ། གཟེངས་རྟགས་ག་འདྲ་ག་འདྲ་ཅིག་ཕུལ་ཡོད་ན། ལགས་རེད་པད་མ་ལགས། ད་རེས་གོང་ས་མཆོག་གཙུག་ལག་སློབ་གཉེར་ཁང་གཉིས་ཀ་ལ་ཡ་ཆིབས་བསྒྱུར་དང་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་དཔེར་ན་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་ སློབ་གཉེར་ཁང་དེ་གའི་རིག་གནས་ཐོག་ལ་ཡ་ཨ་ནི་འབུམ་རམས་པའི་གི་ཨ་ནི་ཆེ་བསྟོད་ཕྱག་འཁྱེར་འབུལ་ལམ་ཞུས་སོང་། དེ་བཞིན་གྱི་ཅན་དི་གྷར་གཙུག་ལག་སློབ་གཉེར་ཁང་ལྟ་བུ་ཆ་བཞག་པ་ཡིན་ན། གོང་ས་མཆོག་གིས་ད་བར་ལ་ཡ་སྐུའི་མཛད་འཕྲིན་སྤྱི་དང་ལྷག་པར་དུ་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཆོས་ཀྱི་དབུ་ཁྲིད་ལབ་ནས་ད་ལྟ་གཟེངས་བསྟོད་གཟེངས་རྟགས་ཅིག་འབུལ་ལམ་ཞུས་སོང་ལ། ལགས་སོ། ད་ནོར་བཟང་ལགས་ཀྱིས་ད་ཉི་མ་གཉིས་ལྷག་ཟིག་གི་རིང་ལ་ས་ཆ་ད་ག་རང་ནས་ཅིག་གནས་ཚུལ་འཚོལ་སྒྲུབ་བྱས་པའི་སྐབས་དེ་ལ་ཡང་ད་སློབ་གྲྭ་ཆེན་མོ་གཉིས་ཆ་གི་ནང་ནས་ད་དགེ་རྒན་དང་སློབ་ཕྲུག་མང་པོ་ཅིག་ལ་སྐད་ཆ་དྲིས་ཡོད་ཀྱི་རེད། ད་དགེ་རྒན་དང་སློབ་མ་དེ་ཚོ་གིས་ད་ཐེངས་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དང་ཡང་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཀྱི་ཐད་ནས་བསམ་ཚུལ་ག་འདྲ་ག་འདྲ་ཅིག་བཤད་ཀྱི་འདུག་ད་དོ་སྣང་ཧང་སང་ཡ་རེད་ཤག་སྤྱིར་བཏང་ ད་འདི་ད་ཞུ་མ་དགོས་པ་རེད། གོང་ས་མཆོག་ད་རིང་སང་ཉིན་དམིགས་བསལ་གྱིས་ད་ད་ལྟ་ལོ་གཞོན་པ་རྒྱ་གར་ནང་ལོགས་ལ་ད་གསར་འགོད་པ་རང་ཉིད་སྐབས་དེ་དུས་བཅར་འདྲི་ཞུ་བའི་སྐབས་ལ་ཡ་སློབ་ཕྲུག་ཚོས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ངས་གོང་ས་མཆོག་སྐོར་ལ་ཡ་སློབ་ཆུང་སྐབས་ལ་ཡ་ཨ་ནི་ཐོས་མྱོང་ཡོད། ཨ་ནི་སློབ་ཚན་སྦྱང་བའི་སྐབས་ལ་ཡ་ཨ་ནི་སློབ་གྲྭའི་ནང་ལ་ཡ་གོང་ས་མཆོག་གི་ཕྱག་དེབ་འདི་འདྲ་ལྗགས་རྩོམ་གནང་ཡོད་པ་འདི་གས་འདི་ང་ཚོས་བལྟས་མྱོང་ཡོད། ཡིན་པ་ཡིན་ནའི་གོང་ས་མཆོག་དངོས་སུ་མཇལ་བ་ད་རེས་དང་པོ་ཡིན། ཨ་ནི་དཔེ་ད་རེས་དངོས་སུ་མཇལ་ཡོང་དུས་སྐབས་ལ་ཡ་ཨ་ནི་དགའ་ཚོར་ཆེན་པོ་ཅིག་དང་དེ་འདྲས་གསུང་མཁན་འདུག་ཡང་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་རེས་གོང་ས་མཆོག་གི་དྲུང་ནས་ཨ་ནི་དཔེར་ན་གོང་ས་མཆོག་གི་བཀའ་སློབ་ནང་ལོགས་ནས་ང་ཚོ་བདེ་སྐྱིད་ལབ་ཡ་དེ་དངུལ་སྤྲད་ནས་ཕྱི་ལ་ཡ་ཉོ་ཡ་ཡོད་མ་རེད་གསུང་ཡ་དེ་གས་དེ་ཡང་ལེགས་བཤད་དེ་གས་དེ་བཀའ་སློབ་དེ་གས་དེ་ཁོ་རང་ཚོ་ལ་སེམས་ལ་ཡ་འཇུག་པོ་བྱུང་སོང་གསུང་ཡ་དང་། ཡང་སློབ་མ་ཁག་ཅིག་གིས་འདི་འདྲ་ཡང་གསུང་གི་འདུག་གོང་ས་མཆོག་གིས་གཏན་ཚིགས་རིག་པ་དང་རྒྱུ་མཚན་ལ་ཡ་བརྟག་དཔྱད་བྱེད་དགོས་གལ་ཆེན་པོ་དཔེ་རེད། ག་དུས་ཡིན་པ་ཡིན་ན་འདི་ག་འདྲས་རེད་ལབ་ཡ་དེ་ནཱ་ལེནྡྲའི་གི་རིག་གཞུང་དེ་གའི་ནང་ལ་ཡ་གཙོ་བོ་འདི་རྒྱུ་མཚན་སྒང་ལ་ཡ་བལྟ་ཡོང་དུས་ང་འདི་རྣ་བ་དཔེ་འགྲོ་སོང་། ང་འདི་སེམས་ལ་ཡ་འཇུག་ཤོས་བྱུང་སོང་། འོ་འདི་འདྲས་གསུང་མཁན་མང་པོ་འདུག་ལགས། ལགས་སོ། ཡང་དྲི་བ་དྲིས་ལན་འདྲ་མང་པོ་ཞིག་བྱུང་ཡོད་ས་རེད་བ། ལགས་འོང་། སྐབས་དེ་དུས་ད་ལྟ་ཅིད་ཀ་ར་ལ་ཡ་གོང་ས་མཆོག་སྐབས་དེ་དུས་དུས་ཚོད་གནང་སོང་། སྐབས་དེ་དུས་སྐབས་ལ་ཡ་ད་དཔེར་ན་སློབ་མ་ཁ་ཤས་ཀྱིས་དེ་འདྲས་གསུངས་སོང་། ད་རིང་སང་ཉིན་སྤྱིར་བཏང་འཛམ་གླིང་འདི་ནང་ལ་ཡ་ཨ་ནི་རྙོག་དྲ་དང་དེ་འདྲས་དམག་འཁྲུག་དང་དེ་འདྲས་མང་པོ་ཡོད་པའི་དེ་འདྲས་ཅིག་དུས་ཚོད་འདི་ནང་ལ་ཡ་ཨ་ནི་ང་ཚོ་ཞི་བདེ་ག་འདྲས་སེམས་ཀྱི་ཞི་བདེ་ག་འདྲས་བསྐྲུན་དགོས་ཀྱི་རེད་གསུང་ཡ་དང་། རྒྱལ་ཁབ་སོ་སོའི་དབུ་ཁྲིད་དང་ཆབ་སྲིད་མི་སྣ་ལ་ཡ་ཨ་ནི་འདིའི་སྐོར་ལ་ཡ་ག་འདྲས་བྱས་ནས་འགྱུར་བ་གཏང་དགོས་ཀྱི་རེད། དེ་འདྲས་བྱས་ནས་དྲི་བ་ཁ་ཤས་ཕེབས་སོང་། ཁ་ཤས་ཀྱིས་ཡང་གོང་ས་མཆོག་སྐུ་སྒེར་དང་འབྲེལ་བྱས། གོང་ས་མཆོག་སྐུ་སྒེར་ལ་ཡ་ཨ་ནི་དཀའ་ངལ་དང་དེ་འདྲས་རིགས་འཕྲད་པའི་སྐབས་ལ་ཡ་གདོང་ལེན་ག་འདྲས་གནང་གི་ཡོད། དེ་འདྲས་དྲི་བ་འདྲ་ཡ་ཕུལ་མཁན་བྱུང་སོང་། སྐབས་དེ་དུས་གོང་ས་མཆོག་གིས་ད་དཔེར་ན་ད་ལྟ་ངའི་དྲི་བ་གཉིས་པ་དེ་ལ་ཡ་ང་དཀའ་ངལ་རིགས་འཕྲད་པའི་སྐབས་ལ་ཡ་གོང་ས་མཆོག་ད་ང་ཚོ་བོད་པ་ལ་ཡ་དཔེ་བཞག་བྱས་ཨ་ནི་ང་ཚོ་ལུང་པ་ཤོར་བ་རེད་དེ། དེ་འདྲས་དེ་ཨ་ནི་དཀའ་ངལ་དེ་གོ་སྐབས་ཅིག་ལ་ཡ་ཨ་ནི་གཟིགས་དགོས་གལ་ཆེན་པོ་ཡོད་པ་དེའི་སྐོར་ལ་ཡ་བཀའ་གནང་ནས། ཨ་ནི་སྤྱིར་བཏང་ང་ཚོ་དཀའ་ངལ་ག་འདྲས་འདྲ་ཅིག་འཕྲད་པ་ཡིན་ནའི་འདི་ལ་ཡ་ག་དུས་ཡིན་པ་ཡིན་ནའི་བསམ་བློ་རྒྱ་ཆེ་ས་ཅིག་ནས་བསམ་བློ་བཏང་ནས་འདི་འདྲའི་སྒང་ལ་ཡ་གལ་ཆེན་པོ་རེད་ཟེར་ནས་བཀའ་གནང་སོང་། རེད། ད་ལྟ་དྲི་བ་གོང་མ་དེ་དང་པོ་འདི་ལ་ཡ་འཛམ་གླིང་ཞི་བདེ་ག་འདྲས་ཡོང་ཐུབ་ཀྱི་རེད་གསུང་དུས་སྒང་ལ་ཡ། གོང་ས་མཆོག་གིས་ད་རིང་སང་ཉིན་ཚན་རིག་པ་རེད། སྤྱིར་བཏང་ཆ་ནས་ཨ་ནི་མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ལྡན་པ་བྱས། དེ་ནས་ནི་ང་ཚོ་ལ་ཡ་ད་ལག་ཆ་ལྟ་བུ་དེ་ཤེས་ཡོན་ཡོད་རེད། ཤེས་ཡོན་དེ་ང་ཚོ་ནང་བསམ་བློ་ཡར་རྒྱས་བཏང་སྟངས་དང་དེ་བཞིན་གྱི་ཤེས་ཡོན་མཉམ་དུ་ཡོང་པ་ཡིན་ན་ང་ཚོ་ད་ལྟ་འཛམ་གླིང་ཞི་བདེ་བསྐྲུན་ཐུབ་ཡས་ཀྱི་རེ་བ་ཡོད་རེད། ལྷག་པར་དུ་ད་ལྟ་ད་ལྟའི་དུས་རབས་འདི་ལ་ཡ་མི་རབས་གཞོན་པ་ཚོས་དཀའ་ལས་བརྒྱབ་པ་ཡིན་ན་དངོས་གནས་ཁོ་རང་གི་གྲུབ་འབྲས་ཐོན་ཡས་ཀྱི་རེ་བ་ཅིག་ཡོད་རེད། རེ་བའི་ས་བོན་ཡོད་རེད། ས་བོན་དེ་ཡང་ད་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་གས་དང་ཚན་རིག་པའི་གི་གྲུབ་དོན་དང་འོ་དེ་གས་ཚང་མ་བཀའ་གནང་སོང་ལ། ལགས་སོ། ནོར་བཟང་ལགས། ད་དྲི་བ་མཐའ་མ་དེ་ཡིན། ད་ཐེངས་གོང་ས་མཆོག་གིས་ད་ཅན་དི་གར་གི་ཆིབས་བསྒྱུར་གི་ཐད་ནས་ད་ཅན་དི་གར་ས་ཆ་དེ་ག་རང་ནས་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ད་ཚགས་པར་དང་བརྙན་འཕྲིན་ལ་སོགས་པ་ན་གནས་ཚུལ་ག་འདྲ་ཞིག་བརྗོད་ཀྱི་ཡོད་པ་དང་། ཡང་དེ་ག་ནང་བཞིན་ཅིག་རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་ཆེ་ཁག་ནང་དུ་ན་གནས་ཚུལ་ག་འདྲ་ག་འདྲ་ཞིག་ཐོན་ཡོད་ན། ལགས་འོང་། པད་མ་ལགས། ད་ལྟའི་གོང་ས་མཆོག་ཉི་མ་གཉིས་རིང་གི་མཛད་འཆར་འདི་ལ་ཡ་ནམ་རྒྱུན་ནང་བཞིན་ད་རྒྱ་གར་རྒྱལ་ནང་རེད། རྒྱལ་སྤྱིའི་ཐོག་ལ་ཁྱབ་ཚད་ཡོད་པའི་གི་གསར་ཁང་འདི་གས་འདི་གི་གནས་ཚུལ་བཀོད་སྤེལ་གནང་སོང་། དཔེར་ན་ད་ལྟ་དེ་རྣམས་གཟིགས་པ་ཡིན་ན་ད་ལྟ་Hindustan Times་ནས་གོང་ས་མཆོག་ཆིབས་བསྒྱུར་མ་གནང་གོང་ལ་ཡ་ཉི་མ་གཅིག་སྔོན་ལ་ཡ་ད་ཚགས་པར་གྱི་མདུན་ཤོག་འདི་ལ་ཡ་ཨ་ནི་གོང་ས་མཆོག་གི་མཛད་འཆར་སྐོར་ལ་ཡ་གནས་ཚུལ་བཀོད་སྤེལ་གནང་སོང་། དེ་བཞིན་གྱི་Times of India་རེད། Economics Times་རེད། དེ་གའི་ནང་ལ་ཡ་གོང་ས་མཆོག་ད་རེས་མཛད་འཆར་སྐོར་ལ་ཡ་གནས་ཚུལ་སྤེལ་སོང་། གོང་ས་མཆོག་གིས་ཁོང་ཚོའི་གསར་ཁང་སོ་སོའི་གི་བཅར་འདྲི་དང་ལེན་ནང་ལ་ཡ་རྒྱ་དཀར་ནག་གི་འབྲེལ་ལམ་སྒང་ལ་རེད། ལྷག་པར་དུ་ད་རྒྱ་གར་གྱི་དམངས་གཙོ་དང་རྒྱ་གར་གྱི་ད་རང་དབང་གི་ཁེ་དབང་སྐོར་ལ་ཡ་ད་ཐུགས་ཞེ་ས་མ་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིད་སྨོན་ཆེན་པོ་གནང་བཞག་དེ་ནས་ནི་ད་ལྟ་Tribune་གསར་ཁང་ནས་ཀྱི་བཅར་འདྲི་དང་ལེན་ནང་ལ་གོང་ས་མཆོག་གིས་ག་རེ་བཀའ་གནང་འདུག་ཞུས་པ་ཡིན་ན། མ་འོངས་ལོ་གཉིས་གསུམ་ནང་ལ་ཡ་ད་རྒྱ་ནག་དང་བོད་ལ་ཡ་ཆིབས་བསྒྱུར་བསྐྱང་ཐུབ་ཡས་ཀྱི་ཨ་ནི་ཐུགས་རེ་གཟིགས་ཀྱི་ཡོད། ད་གང་བྱས་མཛད་འཆར་སྤྱི་དང་དེ་མིན་གྱི་ཡང་ཅིག་གནད་དོན་འདི་གས་དེ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་གནས་ཚུལ་བཀོད་སོང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་འཚམས་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་ས་ལྡི་ལི་ན་ཡོད་པའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཡིན། ནོར་བཟང་ལགས་ཐུགས་རྗེ་ཆེ།